ཁྱེད་རང་གིས་ད་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ་དེ་ནས་སུད་སི་གྲོང་ཁྱེར་ཛུ་རིག་ནང་ལ་ཡ་ཨ་ནི་གཟུགས་པོའི་སྒང་ལ་ཡ་བོད་ནང་གི་མེ་ལྕེ་དང་ནི་ཨ་ནི་བོད་ནང་གི་དཀའ་ངལ་དེ་ཚོ་མཚོན་ཡ་གི་ཆེད་དུ་རི་མོ་དང་ནི་ཡི་གེ་གི་ཐོག་ནས་ཨ་ནི་བྲིས་ནས་ཨ་ནི་ཡིག་ཆ་འགྲེམས་སྤེལ་བྱེད་ཡ་འགྲོ་གི་འདུག་ཨ་ནི་དེ་གི་རྒྱུ་མཚན་གཙོ་བོ་འདྲ་དེ་དང་གཅིག་དམིགས་ཡུལ་ག་འདྲས་ཅིག་ཟིན་ནས་བྱེད་ཀྱི་ཡོད་དམ། དམིགས་ཡུལ་དེ། བོད་ནང་ན་མི་96ཙམ་ཧེ་དེ་ནས་བོད་རྒྱལ་ཁབ་དང་མི་རིགས་ཧེ་ཆེད་དུ་སོ་སོ་ཧེ་སྤྱི་པའི་ལུས་སྲོག་ལ་མེ་ལ་སྤར་བྱས་དེ་ནས་ཁོང་རྣམ་པའི་དཀའ་ལས་རྒྱག་འཇོག་དང་དེ་ནས་ཁོང་རྣམ་པའི་ཧེ་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་པ་དང་བོད་ལ་རང་དབང་དགོས་པ་ཧེ་དེ་ནས་འབོད་སྒྲ་དེ་ཚོ་ང་ཚོ་ཧེ་འཛམ་གླིང་ཐོག་ལ་དེ་ནས་བོད་ལ་འདི་འདྲའི་བྱུང་ཡོད་རེད་ཟེར་ནས་དེ་ནས་ང་ཚོས་ཁྱབ་བསྒྲགས་བྱས་དང་དེ་ལ་རོགས་པ་བྱེད་རོགས་གྱིས་ཟེར་ནས་དེ་བྱས་ཏེ་བྱེད་ཀྱི་ཡོད། ལགས་རེད་ལགས་རེད། ད་དེ་རིང་གཙོ་བོ་དེ་ཨ་ནི་སུད་སི་མི་མང་ལ་ཡ་ཡིག་ཆ་འགྲེམས་སྤེལ་བྱེད་ཡ་ཡིན་དུས་སུད་སི་མི་མང་གིས་ཨ་ནི་ཅིག་བོད་ཀྱི་དཀའ་ངལ་ཤེས་ཡ་དང་ཨ་ནི་སུད་སི་མི་མང་གིས་དེའི་ཐོག་ལ་ཡ་ད་ཅིག་ཤུགས་རྒྱག་ཡ་འདྲ་བོ་ཅིག་ཁྱོད་གལ་ཆེ་ལོས་ག་ཚོད་མཐོང་གི་འདུག་ད་དེ་ང་རང་ཚོའི་ཧེ་བོད་ལ་བྱུང་བའི་ཧེ་གནས་ཚུལ་དེ་ཚོ་འཛམ་གླིང་མི་མང་ཧེ་གང་ག་ཧེ་ཤེས་དགོས་ཡ་ད་ཁོ་ཚོ་ལ་འགྲེལ་བཤད་ག་ཚོད་རྒྱག་ཐུབ་པ་ཡིན་ན་དེ་ཚོད་རྒྱབ་སྐྱོར་ཤུགས་ཆེ་ཡ་རག་གི་རེད་བསམ་གི་འདུག་ཐུགས་རྗེ་གནང་། དེ་རིང་ཁྱེད་རང་གིས་ཨ་ནི་གཟུགས་པོ་སྒང་ལ་ཡ་ད་བོད་ནང་གི་མེ་ལྕེ་མཚོན་བྱེད་ཀྱི་རི་མོ་དེ་འདྲ་དང་ཡི་གེ་དེ་འདྲ་བྲིས་ནས་ཨ་ནི་ཡིག་ཆ་འགྲེམས་སྤེལ་བྱེད་ཡ་འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་ཡིན་ན། ད་རེས་དམིགས་ཡུལ་གལ་ཆེན་པོ་རེད། ག་རེ་ཟེར་ན་བོད་ནང་གི་མི་མགོ་96ཟིག་གི་ཅིག་བོད་བསྟན་པ་ཆབ་སྲིད་དང་རང་ལུས་མེར་སྲེག་བཏང་བ་རེད། དེ་གི་ཅིག་གདུང་སེམས་མཉམ་སྐྱེད་ཆེད་དུ་ངལ་གསོ་ཁུལ་ནང་ལ་བཏང་སྟེ་བོད་གཞིས་བྱེས་གཉིས་ཀ་ལ་བཏང་སྟེ་གདུང་སེམས་མཉམ་སྐྱེད་ཆེད་དུ་ཅིག་ལས་འགུལ་ཟེར་ད་ལྟ་ཅིག་ད་སུད་སི་ནང་ལ་ཛུ་རིག་གྲོང་ཁྱེར་ནང་ལ་ག་རེ་ཟེར་ད་རེས་ཅིག་མི་ཚོགས་མང་པོ་རེད། གཟའ་ཉི་མའི་དུས་ཆེན་ཤེས་ཡོད་རེད། དེའི་སྐབས་ཡིག་ཆ་འགྲེམས་སྤེལ་བྱེད་ཡ་ད་དེ་རིང་གདུང་སེམས་མཉམ་སྐྱེད་ཆེད་དུ་ཡིན། ཐུགས་རྗེ་གནང་། ཡིན་ན་ཡང་ལ་ང་ཚོས་རང་ལུང་པ་ནས་མི་ཤེས་སུ་གནམ་གཤིས་གྲང་མོ་ཟིག་གི་ནང་ལ་སོ་སོ་གི་ཅིག་གྲང་མོ་གི་དཀའ་ངལ་དེ་ཚོ་ག་རེ་ཟེར་ན་སྐད་མི་འདུག་བསམ་པའི་དུས་ད་དེ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ད་ཅིག་རེ་འདུན་དང་ཁ་ཆེམས་དེ་ཚོ་ཚང་མ་ད་ཕྱི་ལོགས་གི་ཨ་ནི་ཁོང་ལོགས་གི་ནང་དེ་དང་མི་སེར་གི་ཕྱི་གླིང་མི་དེ་ཚོ་ཅིག་འགྲེམས་སྟོན་བྱ་བའི་ཆེད་དུ་ད་ང་ཚོ་འདི་ཅིག Freedom for Tibet! Freedom for Tibet! ད་དེ་རིང་ཁྱོད་རང་གཟུགས་པོའི་སྒང་ལ་ཡ་བོད་ནང་གི་མེ་ལྕེ་དེ་ཚོ་མཚོན་ཡ་གི་ཆེད་དུ་རི་མོ་དང་ནི་ཅིག་ཡི་གེ་དེ་འདྲའི་མང་པོ་ཞིག་བྲིས་ཀྱང་ནི་ཁྱོད་རང་དེ་རིང་ད་འདི་འདྲའི་སུད་སི་གི་ད་ཅིག་ཛུ་རིག་ལ་ཡ་ཁྲོམ་སྐོར་བྱས་ནས་ནི་མི་མང་ལ་ཡིག་ཆ་བཀྲམ་དགོས་ཀྱི་རྒྱུ་མཚན་དམིགས་ཡུལ་ག་འདྲ་བྱས་ནས་འདི་ཕེབས་ཡིན་ན། ད་གནམ་གཤིས་གྲང་མོ་ཞེ་དྲག་རེད། འདི་འདྲའི་ནང་ལ་ཡ་ད་ཁོག་སྟོད་ལ་ཡ་དུག་ལོག་མ་གོན་ནས་འདི་འདྲའི་ཕེབས་དགོས་ཀྱི་རྒྱུ་མཚན་གཙོ་བོ་ག་ཡིན་ན། རེད་རེད། ད་ཕྱི་ད་བོད་ནང་ལོགས་ལ་མི་མང་པོ་དེ་འདྲ་ཞིག་མེ་རག་བཏང་བ་ཡིན་ཙང་དེ་ནི་སོ་སོ་གི་མི་སེམས་ཀྱི་ཆེད་དུ་མི་འདུག་ད་སོ་སོ་གི་ལྷག་བསམ་དང་ཅིག་རྒྱབ་སྐྱོར་མཚོན་བྱེད་དང་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་ཨ་ནི་འདི་འདྲ་ཅིག་ལེན་ཡིན་མ་གཏོགས་གཞན་མི་སེམས་ང་ལ་ཞུ་ཡ་ཟེར་གི་མི་འདུག་ད་སོ་སོ་གི་ཅིག་ལྷག་བསམ་དང་ཅིག་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ཆེད་དུ་འོ་འདུག་ཟིན། ཐུགས་རྗེ། དེ་རིང་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་གོ་སྒྲིག་འོག་ལ་ད་སུད་སི་གྲོང་ཁྱེར་ཛུ་རིག་ནང་བོད་ནང་གི་དཀའ་སྡུག་དང་དེ་ཨ་ནི་མེ་ལྕེ་དེ་ཚོ་མཚོན་ཡ་གི་ཆེད་དུ་གཟུགས་པོ་སྒང་ལ་འདུག་སེ་རི་མོ་དང་མེ་འབར་རྒྱག་དེ་འདྲ་བྲིས་ནས་ཁྱོད་རང་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཨ་ནི་གོ་སྒྲིག་འོག་ལ་མཉམ་ཞུགས་བྱེད་དགོས་ཡ་གི་རྒྱུ་མཚན་ག་ཡིན་ན། རྒྱུ་མཚན་གཙོ་བོ་དེ་ད་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་ད་ལྟ་བར་དུ་ཨ་ནི་1949ནས་དུས་ད་ལྟ་བར་དུ་ད་ཨ་ནི་བོད་མི་ས་ཡ་གཅིག་དང་འབུམ་གཉིས་ཙམ་ཞིག་གི་ཨ་ནི་ད་བོད་རང་དབང་དང་རང་བཙན་གྱི་ཆེད་དུ་ཨ་ནི་རང་ལུས་མེར་སྲེག་བཏང་ཡ་དང་ཨ་ནི་ད་གང་ལྟར་བོད་རྒྱལ་ཁབ་ཀྱི་མི་རིགས་ཀྱི་དོན་དག་ལ་སྲོག་བློས་བཏང་ཡོད་རེད། དེའི་ཆེད་དུ་ཨ་ནི་ང་ཚོ་འདིའི་འོག་ཏུ་འདི་ལ་ད་བོད་ནང་གི་མེ་ལྕེ་འདི་འདྲའི་ཅིག་སྤར་ནས་མི་འདི་འདྲའི་ཅིག་མེ་སྲེག་བཏང་གི་ཡོད་རེད་ཟེར་ན་ཨ་ནི་ང་ཚོ་དེ་དྲང་བདེན་ལ་དགའ་བའི་མི་དེ་ཚོ་ལ་ཤེས་རྟོགས་ཆེད་དུ་ང་ཚོ་འདི་ལ་དེའི་ཆེད་དུ་ཨ་ནི་མི་རབས་གསར་པའི་མཐུན་ཚོགས་གོ་སྒྲིག་བྱས་པ་ནང་བཞིན་ང་ཚོ་དེ་ལ་མཉམ་ཞུགས་བྱེད་དགོས་རྒྱུ་མཚན་དེ་ཡིན་ལགས། ཐུགས་རྗེ་གནང་། དེ་རིང་འདི་ཛུ་རིག་ལ་ང་ཚོ་ངོ་རྒོལ་བྱེད་དགོས་དམིགས་ཡུལ་ལྟེ་བ་དེ་བོད་ནང་ལ་ཡང་ན་བོད་མི་96ལྷག་ཙམ་ཡང་ན་རང་ལུས་མཆོད་མེ་ཕུལ་ཙང་འདི་གི་ཨ་ནི་ང་ཚོ་གི་གདུང་སེམས་མཉམ་སྐྱེད་ཆེད་དུ་ང་ཚོ་དེ། བོད་རྒྱལ་ལོ། Dear brother and sister, more than 96 years revolution in Tibet. I need your help and save Tibet, please. Trink einen Kaffee. Dear brothers and sisters, more than 96 years revolution in Tibet for freedom. I need your help and save Tibet, please. Yes, thank you very much. Dear brothers and sisters, more than 96 self-immolation in Tibet for freedom. I need your help and save Tibet, please, please. Thank you very much. Thank you, sir. Dear brothers and sisters, more than 96 self-immolation in Tibet for freedom. I need your help and please save us and save Tibet, please.